རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། སྤྱི་ཟླ་6པའི་ཚེས་30དང་བོད་རྩིས་ཀྱི་སྤྱི་ཟླ་5པའི་ཚེས་5། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ལ་ཡིན་ན། མདོ་སྨད་ཆོལ་ཁ་གིས་གོ་སྒྲིག་བྱས་ནས་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་གཙུག་ལག་ཁང་དུ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་གོ་སྟོན་གཟབ་རྒྱས་ཤིག་གནང་ཡོད་པ་རེད། ད་ཐེངས་ཀྱི་གོ་སྟོན་འདི་ལ་ཨ་ནི་མགོ་ལོག་ཟླ་བྷེ་གིས་ད་བཤད་པ་གནང་ཡོད་པ་རེད། ཁོང་གིས་ཡིན་ན་ལོ་10ཐམ་པ་སྔོན་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་80ཕེབས་དུས་གྱ་སྟོན་གྱི་སྐོར་ལ་ཡང་བཤད་པ་གནང་ཡོད་པ་རེད། ཨ་ནི་དེ་འདྲའི་ལ་ད་ཐེངས་མགོ་ལོག་ཟླ་བྷེ་ང་བཅར་འདྲི་གོ་སྐབས་གནང་བ་ཐུགས་རྗེ་ཆེ། ཨོ་བཀའ་དྲིན་ཆེ་བ་དེ། རེད། ཟླ་བྷེ་ལགས། ད་ཁྱེད་རང་གི་སྐྱབས་མགོན་རིན་པོ་ཆེ་དགུང་ལོ་90ཕེབས་པའི་སྐབས་དེ་ལ་གོ་སྟོན་གྱི་སྐབས་དེ་ཅིག་བཤད་པ་བྱེད་རྒྱུའི་གོ་སྐབས་བྱུང་བ་དེ་ལ་སེམས་ཚོར་འདྲ་བོ་ག་འདྲ་བྱུང་སོང་། ཨ་མ་དེ་ད་ཧ་ལས་པ་གི་ད་རང་གི་ཚོགས་བསགས་ཡེད་ཀྱི་སྒྲིབ་སྦྱོང་ཡེད་ཀྱི་བླ་མ་ལ་དེ་གི་ཐུགས་མཉེས་པའི་མཆོད་པ་ཡེད་ཀྱི་གི་གོ་སྐབས་ཧ་ལས་པ་ཟིག་རག་ཐལ་འདོད་ལས། འདི་ངོ་མའི་གོ་སྐབས་འདི་བརྒྱུད་ནས་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་ནས་བུད་ལས། དེ་གི་ད་གོ་སྒྲིག་བྱེད་མཁན་ཚང་མ་ལ་ཁ་དགེ་བཀྲ་ཤིས། བསམ་པའི་དོན་འགྲུབ། བཀའ་དྲིན་ཆེ་ཟེར་ན་འདུག་རེད། ད་ད་ཐེངས་ཀྱི་གོ་སྟོན་དེ་ནང་དམིགས་བསལ་ཞེ་པོ་ཅིག་བྱས་སོང་། ཐེག་ཆེན་གཙུག་ལག་ཁང་གི་ནང་བྱས། ད་ག་ནང་བཞིན་གྱི་ཀིརྟི་དགོན་པ་གི་ནང་བྱས། ཨ་ནི་ད་ག་ནང་མོ་ཊ་འཇོག་ས་གི་ཕ་གི་དེ་འདྲའི་ཚང་མ་ནང་ད་མདོ་སྨད་ཀྱི་ལུགས་སྲོལ་དེ་སྡེར་ཁ་བསྒྲིགས་ནས་གྲ་རྒྱས་ཤིང་རྒྱས་པ་ཞིག་བྱས་ནས་ད་གོ་སྟོན་དངོས་གནས་གཟབ་རྒྱས་བྱས་ནས་སོང་། སྐྱབས་མགོན་རིན་པོ་ཆེ་ར་ཅིག་ཐུགས་དགྱེས་པོ་གནང་སོང་། དེ་དུས་ཁྱེད་རང་གི་རྩ་བའི་ཆ་ནས་ད་ཐེངས་ཀྱི་གོ་སྟོན་འདི་ལ་ད་བཤད་པ་བྱེད་ཡ་རེད། དེའི་སྒང་ལ་ཅིག་ཞུགས་ཡ་གོ་སྐབས་ཅིག་བྱུང་བས་བྱུང་དུས་སྒང་ལ་ཅིག་གོ་སྟོན་འདི་ག་འདྲ་ཞིག་བྱུང་སོང་། ཨ་མ་ད་ཧ་ལས་པ་ད་ངོ་མ་ཅན་གི་ད་བློ་ཡུལ་ལས་འདས་པ་དང་། ད་ཐེངས་གི་གོ་སྟོན་གོ་སྒྲིག་ཚོགས་ཆུང་གི་ཅིག་ད་དཔལ་འབྱོར་བསྡུ་རུབ་ཡེད་སྟངས་ཡིན་ན་རེད། འཆར་གཞི་བཀོད་སྟངས་ཡིན་ན་རེད། ད་ངོ་མ་ཅན་གི་ཡ་མཚན་པ་དེ་མོ་ཟིག་བློ་ཡུལ་ལ་མི་ཤོང་ནི་དེ་མོ་ཟིག་གྲ་སྒྲིག་ཡོད་གི། ངོ་མ་ཅན་གི་བཤད་ན་ཁྱོད་ད་བཙན་བྱོལ་བཙུགས་ནས་འདི་མོ་ཟིག་འགྲུབ་རྒྱུ་རེད་འདོད་སྐྱེ་ཟིག་ལྷག་པར་དུ་གཞིས་བྱེས་གཉིས་ཀ་འབྲེལ་མཐུད་མི་ཐུབ་རེད་ཟིག་འདི་མོ་ཟིག་ཐུབ་རྒྱུ་རེད་ཟེར་རྒྱུ་ཟིག་ད་ཞེ་གི་བློ་ཡུལ་ལས་འདས་པ་རེད། ཁོང་རྣམ་པ་གི་ནུས་པ་དེ་ར་དེ་གཅིག་ནས་སྐྱབས་མགོན་ཐུགས་རྗེ་ཅན་གི་ད་བཀའ་དྲིན་ར་ཐུགས་རྗེ་དེ་མིན་ན་འདོད་ཀྱི་ཡོད་ནི་མ་རེད། བཀའ་དྲིན་ར་ཐུགས་རྗེ་ཡོད་བཞིན་དུ་ད་མི་གི་འོག་ནས་ལས་ཀ་ལས་དུས་ཐ་ཚོ་མི་འཇོན་ཐང་ཅན་འདི་མོ་ཧ་ལས་པ་ཡིན་དགོས་ག་དེ་མོ་ཟིག་རེད། དེ་ནས་ད་གཞིས་བྱེས་བོད་མི་ཆོལ་གསུམ་བོད་མི་སྤུན་ཟླ་ཚང་མ་གི་དེ་གི་ད་ཕྱར་གྲུ་མཉམ་འདེགས་ར་དེ་གི་དེའི་གསོལ་འདེབས་སྨོན་ལམ་ཟིག་ལ་སོགས་པ་གི་མཉམ་ཞུགས་ཡེད་མེད་ལ་འདོད་ཀྱི་ཡོད་ནི་མ་གཏོགས། མདོ་སྨད་མི་མང་གི་ཡང་ཧ་ལས་པ་ཟིག་དེ་ཆི་ཟིག་ག་ཟེར་ན་དམིགས་ཏུ་བསལ་ལས་ད་ཐེངས་འདི་གོ་སྒྲིག་ཡེད་ནོ་ད་མདོ་སྨད་གི་གོ་སྒྲིག་ཚོགས་ཆུང་ཡིན་དུས་ཐ་ཚོ་མདོ་སྨད་མི་མང་གི་མཉམ་ཞུགས་ཧ་ལས་པ་ཟིག་ད་དེ་ད་ཞེ་གི་ཡ་མཚན་ནི་འདུག་རེད། ད་ད་ཐེངས་ཀྱི་ཁྱེད་རང་གི་བཤད་པ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་བསྐྱེད་དམ་བཅའ་བཞི་གི་སྐོར་ལ་ཡིན་ཟེར་ནས་ཁྱེད་རང་གིས་དེ་འདྲ་གསུངས་སོང་། བཤད་པ་དེ་ངས་ཡིན་ཟེར་ལ། ཨ་ནི་དེ་ངོ་སྤྲོད་ཅིག་བྱེད་ར། བཤད་པ་དེ་གི་དངོས་གནས་གི་ནང་དོན་ག་རེ་ཡིན། ཅིག་བཤད་པ་དེ་གི་འབྲི་ཡ་ར་དེ་གི་ཅིག་ཆི་ཟེར་དགོས་ན་ད་དེ་གི་རྒྱབ་ལོགས་གི་སེམས་ཤུགས་འདྲ་མོ་ར་དེ་ག་འདྲ་བྱས་ནས་སླེབས་སོང་། རེད། ད་ལྟ་སྤྱིར་ན་བཤད་པ་བཤད་རྒྱུ་དེ་ངས་འདི་སྔོན་གི་ལོ་10ཡན་ཆད་ཀྱི་གྱ་སྟོན་གྱི་སྐབས་ཀྱི་གྱ་བཤད་དེ་རེད། དེའི་སྐབས་ཀྱི་ཡང་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཡང་གོ་སྐབས་དེ་མོ་ཟིག་གནང་ནོ་ད་རུང་ར་ཞེ་གི་བཀའ་དྲིན་ཆེ་འདོད་ལས་དོ། ཡིན་ན་ར་ཁོང་རྣམ་པ་གི་འབོད་དུས་ཐ་ཚོ་ཅིག་ཁ་ཤགས་ཟིག་འདྲ་འདྲ་རྩེད་མོ་ཟིག་རྩེ་ཟེར་རྒྱུ་མིན་ནི། ད་དེ་སྐབས་སུ་ཁག་པོ་ནི་མ་རེད། སྤྱིར་ན་དེ་གི་ལོ་རྒན་པ་ལོ་80བའི་གྲས་བླ་མ་ཡིན་ན་རེད། ད་དཔོན་པོ་ཡིན་ན་རེད། ཕ་མ་ཡིན་ན་རེད། འུ་ཆོ་གྱ་སྟོན་སྲུང་བརྩི་ཡེད་སྟངས་ཟིག་མདོ་སྨད་ཀྱི་ཕྱོགས་ན་ཡོད་གི། ཆོལ་ཁ་གཞན་པ་གཉིས་ཀ་ན་ཡོད་འདུག་མི་ཤེས་ར། དེའི་སྐབས་སུ་གླུ་ལེན་རྒྱུ་གར་འཁྲབ་རྒྱུ་དེ་མོ་མིན་ནི། གྱ་སྟོན་བཤད་པ་ཟེར་ནི་ཟིག་བ་གི་ཡིག་ངག་གཉིས་ཀྱི་ཐོག་ན་དེ་སྔ་ན་མེད་ནི་རེད། དེ་ཡིན་རེད་ཐ་ཚོ་ད། ངའི་སེམས་མ་ད་རང་རྩེད་མོ་གཞན་པ་ཟིག་རྩེ་དེ་མོ་ཟིག་ཡེད་གྲོགས་གོ། གྱ་སྟོན་གི་བཤད་པ་ཟེར་ནི་ཟིག་གོང་ས་སྐྱབས་མགོན་རྒྱལ་དབང་14པ་ཆེན་པོ་མཆོག་གི་དགུང་ལོ་80ལ་བབས་པའི་སྐབས་དེ་ལ་ངས་སྲོལ་ཙིག་འདྲ་འདྲ་ཟིག་དོན་འཇོག་ཐུབ་སོང་ན། དེ་ནས་བུ་ལས་བོད་གཞིས་བྱེས་གཉིས་ཀྱི་དམངས་ཁྲོད་ལ་ད་ལོ་80བུད་དུས་ཐ་ཚོ་གྱ་སྟོན་ཡེད་དགོས་ནི་རེད། གྱ་སྟོན་ན་གྱ་བཤད་ཙི་གྱ་སྟོན་ན་བཤད་པ་ཡོད་དགོས་ནི་རེད་བསམ་རྒྱུ་དེ་ཅིག་འཇོག་ཐུབ་པ་བསམ་མི་འདུག་ཁྱེད་རང་ན་དེ་ཤུགས་འདྲ་འགྲོ་རྒྱ་བའི་དེའི་སྐབས་སུ། གྱ་སྟོན་གི་བཤད་པ་དེ་ད་ཁོང་སང་ལྟ་བུ་ལ་མཚོན་ན་བླ་མ་རྡོ་རྗེ་འཆང་ང་ཚོ་གི་དེ་གི་ དཀྱིལ་འཁོར་གི་གཙོ་བོ་ཁྱབ་བདག་རྡོ་རྗེ་འཆང་མིན་ན་འདོད་ཆོག་མར་དེ་རིགས་སྔགས་ཕྱོགས་འབྲེལ་ཡོང་ན་ཕུན་སུམ་ཚོགས་པ་ལྔ་དང་འབྲེལ་རེ་ད་ལས་བཤད་ན་ད་ཞིག་གི་འགྲིག་གི་བསམ་མེད། དེའི་སྐབས་སུ་ཕུན་སུམ་ཚོགས་པ་ལྔ་དང་འབྲེལ་རེ་ད་ལས་བཤད་ནས། ད་ད་ཐེངས་ཡང་ཕུན་སུམ་ཚོགས་པ་ལྔ་ཡང་ཕུན་སུམ་ཚོགས་པ་ལྔ་ཟེར་ན་ད་ལྟ་ཕྱི་ས་སྐྱ་གོང་མ་ཁྲི་རྒན་རྡོ་རྗེ་འཆང་དགུང་ལོ་80་བུད་དུས་ད་ཚོ་ཡང་ངས་ཕུན་སུམ་ཚོགས་པ་ལྔ་ཡིས་བཤད་ནས། ད་ཕུན་སུམ་ཚོགས་པ་ལྔ་ཏག་ཏག་བཤད་ལ་ད་ནའང་དོན་འདི་ཡོད་ཀྱི་མ་རེད། ད་ཐེངས་ཚོགས་བསགས་ཡན་ལག་བདུན་ཡིས་བཤད་དགོས་གི་འདོད་ལས་ངི་ཞི་ལི་ར་ངི་གཉིས་ཀ་བཤད་ཀྱི་ཡོད་ནི་དེ་མོ་རང་རྐྱང་ང་ཟིག་དེ་མོ་ཟིག་ལས་ནི་ཡིན་འདྲ། རེད། དེ་ནས་ད་གཞུག་ནས་དེ་མོ་རང་རྐྱང་ཟིག་འདི་ན་འཇོག་ས་མེད་གི། ད་མྱི་གཅིག་གི་བཤད་རྒྱུ་འདྲ་འདྲ་ཟིག་མིན་ནི་འཇོག་ས་མེད་གི། དེ་ཡི་རེད། ད་ཅིག་ཇེ་ཐུང་བ་དག་བཏང་དགོས་གི་ར་གང་ཟིག་ནས་བཏང་དགོས་གི་བསམ་གི། ད་འོ་ནས་སྐབས་དེ་ཟིག་ག་སྒོ་མང་མཁན་པོ་སང་ངི་ཆུ་ས་ཆ་དེ་ཕེབས་དེ་ཁྱེད་རང་ན་ཅིག་ཐུགས་བསྐྱེད་དམ་བཅའ་བཞི་བོ་གི་ནང་གི་ཐུགས་བསྐྱེད་དམ་བཅའ་བཞི་མ་བོ་དེ་ངོ་སྤྲོད་ཅིག་མི་མང་ང་ཅིག་གསུངས་སོང་། དེ་ནས་བུ་ལས་ད་ངས་ཐུགས་བསྐྱེད་དམ་བཅའ་བཞི་བོ་དེའི་ཐོག་ཡིན་གཅིག་མིན་གཅིག་གི་ད་ངས་བཤད་པ་དེ་བསྒྱུར་བཏང་ན་ད་རུང་ཉི་མ་ཆ་ཙིག་ཡོད་གི་འདོད་ལས། དེའི་ཐུགས་བསྐྱེད་དམ་བཅའ་བཞི་བོ་འབྲེལ་ད་ཁྱེད་རང་དེ་དཔེ་ཆ་ངས་ཆི་ཡི་རུང་དེ་སྔ་ན་ལྷོད་བཞག་གོ། དེ་རེད། ད་ཚོ་ད་ཐུགས་བསྐྱེད་དམ་བཅའ་བཞི་བོ་འབྲེལ་ད་ཁྱེད་རང་ན་ད་ངས་རྩོམ་ཟིག་ག་དེ་མོ་ཟིག་རིང་ཐུང་ཞིག་འགྲིག་ནི་ཟིག་དེ་མོ་ཟིག་བྲིས་ད་ལས་ཁོང་རྣམ་པ་ཡ་ར་གོ་སྟོན་གོ་སྒྲིག་ཚོགས་ཆུང་བ་ཕུལ་བཞག་ནས། དེ་རེད། ད་ཚོ་ད་འགྲིག་གི་ད་འོ་གི་ཟིག་ད་ལས་ཐག་གི་བཅད་བཏང་ད་ད་སྐར་མ་མང་འཇོག་ང་སྐར་མ་10་ཐམ་པ་ཟིག་བྱིན་ཟིག་ངས་དེ་མོ་ཟིག་དེ་གི་མིན་ན་ཐང་ས་མེད་ད་ལས། དེ་མོ་ཟིག་སྐར་མ་10་ཐམ་པ་དེའི་ནང་ན་འདང་ན་ཐང་ས་མེད། ངས་ཡ་ར་འབུལ་བཞག་ར་སྐར་མ་10་ཐམ་པ་ང་མང་འོང་ཁི་ར། སྐར་མ་10་ཐམ་པ་གི་ནང་ང་ད་གི་དེ་ཐུགས་བསྐྱེད་དམ་བཅའ་བཞི་བོ་བཤད་དུས་ངས་བྲིས་ནོ་དེ་བཤད་སྟངས་ད་ཚོ་ཡང་ཙི་གེ་ཟིག་ཁ་མི་གང་ནི་འདྲ་འདྲ་ཟིག་རེད། སྐར་མ་10་བོ་ཚང་འཇོག་དགོས་གི་འདོད་ལས། དེ་གི་ད་ངས་དེ་དེ་མོ་ཟིག་བསམ་མི་འདི་ཁ་ཅིག་སྣོན་དགོས་གི་བསམ་མ་ད་ཆུ་གི་ནོར་གླིང་འདི་ཡོང་ངས་ངས་མ་བྱས་འདི་ཐོན་ཚར་འདི་ཡོང་རེད། ང་དེ་གི་ཕྱི་ནང་གི་རྟེན་འབྲེལ་མང་ཟིག་འགྲིག་གི། དེ་ད་རུང་ཆོས་བརྒྱུད་རྣམ་པ་གི་སྐྱབས་མགོན་རིན་པོ་ཆེ་གི་ད་ཅིག་ཁོང་གི་དེ་གི་སྤྲུལ་བའི་བརྒྱུད་པ་ཟེར་དགོས་ན་འདྲ་གི། དེ་ལ་འབྲེལ་བ་ཡོད་ནི་གི་ཆོས་བརྒྱུད་ཚང་མ་གི་ནང་ན་འབྲེལ་བ་ཡོད་ནི་དེ་མོ་ཟིག་ཡིན་དགོས་གི། དེ་ཡི་རིགས་ད་ཚོ་ད་དེ་དང་བསྟུན་ནས་ཆོས་བརྒྱུད་ཚང་མ་གི་ཅིག་གསོལ་འདེབས་སྨོན་ལམ་དེ་མོ་ཟིག་ཡ་ར་ཅིག་ཞུས་ན། སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་བསྐལ་བརྒྱར་བརྟན་རྒྱུ་ལ་ཅུང་ཙམ་གི་སྨོན་ལམ་ཡང་འགྲིག་རྒྱུ་རེད། རྟེན་འབྲེལ་ཡང་འགྲིག་རྒྱུ་རེད་བསམ། རང་གི་ཚོགས་བསགས་སྒྲིབ་སྦྱང་ཡེད་སྟངས་དེ་མོ་ཡང་ཏག་ཅིག་ཕན་རྒྱུ་རེད་བསམ་མི་དེ་མོ་ཟིག་དེ་ཁ་སྣོན་དང་ར་སྐར་མ་10་གི་ཙི་གེ་ཟིག་མ་ཚད་ད་ར། རེད་རེད་རེད། ད་མགོ་ལོག་ཟླ་བྷེ་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་གོ་སྟོན་གྱི་སྐབས་དེ་བཤད་པ་བྱས་ཡོད་ནོ་ད་ང་ཡི་གོ་མེད་ཤེས་བྱེད་པ་ཨ་ཅེ་འདི་ནས་ཁོང་གི་བཤད་པ་བྱས་ནོ་ཅིག་ཉན་རོགས། རྒྱལ་བའི་གོ་སྟོན་བཤད་པ་འཆི་མེད་ལྷ་ཡི་རྔ་སྒྲ། ཨོམ་བཀྲ་ཤིས་པར་གྱུར་ཅིག་ཡ། ད་དེ་རིང་གི་ཉི་མ་བཟང་བོ་འདི་ལ་ཁམས་གསུམ་ཆོས་ཀྱི་རྒྱལ་པོ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་དུས་རབས་21་གི་སྟོན་པ། བོད་གངས་ལྗོངས་སྣོད་བཅུད་མི་རིགས་རིག་གཞུང་དང་བཅས་པའི་བླ་ན་མེད་པའི་དབུ་ཁྲིད་དང་ཚབ་མཚོན་ཉག་གཅིག་སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་དབང་14་པ་ཆེན་པོ་མཆོག་གི་སྐུའི་དགུང་ལོ་90འི་གོ་སྟོན་གྱི་མཛད་སྒོ་ཚོགས་གཉིས་རྒྱ་མཚོ་ལྟ་བུ་འཁྱིལ་བའི་ཉི་མ་རེད། བཀྲ་ཤིས་པར་གྱུར་ཅིག་ཟེར་རྒྱུ། ཡ། མཆོད་རམ་ཡང་ཁང་ཨོམ་ཨ་ཧོང་། ཡ། ད་དངོས་བཤམས་ཀྱི་མཆོད་པ་བཀོད་ལེགས་པ། ཡིད་སྤྲུལ་གྱི་མཆོད་པ་རྒྱ་ཆེ་བ། རང་བྱུང་གི་མཆོད་པ་གྲངས་མང་བ། བླ་ན་ཡོད་མེད་ཀྱི་མཆོད་པ་མ་ཚང་བ་མེད་པ་ཐམས་ཅད་དང་། ཁྱད་པར་དུ་ཅི་གསུང་བཀའ་སྒྲུབ་ཀྱི་མཆོད་པ་ནི། བོད་མི་གཞིས་བྱེས་གཉིས་ཀྱི་ཆོལ་གསུམ་ཕུ་ནུ་མིང་སྲིང་ཐམས་ཅད་སྔོན་གྱི་ལོ་རྒྱུས་གཅིག་ཡིན་པ། ད་ལྟའི་སྐྱིད་སྡུག་གཅིག་ཡིན་པ། མ་འོངས་མདུན་ལམ་གཅིག་ཡིན་པ། བུད་ན་སྒང་གཅིག་ཡིན་པ། ལྷུང་ན་གཤོང་གཅིག་ཡིན་པ། ཤ་དང་རུས་པ་གཅིག་ཡིན་པ། སྐད་དང་ཡི་གེ་གཅིག་ཡིན་པ། ཆོས་དང་རིག་གཞུང་གཅིག་ཡིན་པ་ཐམས་ཅད། གོང་ས་སྐྱབས་མགོན་རྒྱལ་དབང་14་པ་ཆེན་པོ་མཆོག་གི་སྐུ་གཅིག་གི་འཕྲིན་ལས་ཀྱིས་བསྐྱངས་ཡོད་པ། གསུང་གཅིག་གི་ལམ་སྟོན་གྱིས་བསྐྱངས་ཡོད་པ། ཐུགས་གཅིག་གི་མཁྱེན་བརྩེ་ཡིས་བསྐྱངས་ཡོད་པ་ཡིན་པས། སྐྱིད་ན་སྐྱིད་གཅིག་ཡིན་པ། སྡུག་ན་སྡུག་གཅིག་ཡིན་པ། བཤད་ན་ཚིག་གཅིག་ཡིན་པ། བསམ་ན་དོན་གཅིག་ཡིན་པ། འབད་ན་ལས་གཅིག་ཡིན་པ། དམ་ཚིག་གཟོང་ཁ་གཅིག་སྒྲིལ་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡིན་པས། ན་ཀན་ཐུ་བོ་ཆེ་བརྩི་རྒྱུ་ནི་མཆོད་པའི་ནང་གི་ཡང་མཆོད་ཡིན་པས། མཆོད་ཨོ་མ་ཨོ་ཟེར་རྒྱུ། ཡ། ད་ད་ལོ་སྐུའི་དགུང་ལོ་90འི་གོ་སྟོན་གྱི་བཤད་པ་འདི་ངས་རྟེན་འབྲེལ་གྱི་མགོན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་ནས་བཤད་རྒྱུ་ཡིན། ཐུགས་བསྐྱེད་དམ་བཅའ་དང་པོ་ནི། གང་ཉིད་བསྐལ་པ་དཔག་ཏུ་མེད་པའི་གོང་རོལ་ནས་སྤངས་རྟོགས་ཀྱི་ཡོན་ཏན་མཐའ་རུ་ཕྱིན་ནས། རྒྱལ་བ་རྡོ་རྗེ་འཆང་གི་ངོར་སངས་རྒྱས་ཟིན་ན་ཡང་། རྒྱལ་བ་ཀུན་གྱི་སྙིང་རྗེའི་རང་མདངས་གཟུགས་སྐུའི་རྣམ་པར་ཤར་བའི་འཕགས་མཆོག་སྤྱན་རས་གཟིགས་དབང་དེ་ཉིད་ཀྱིས། རིས་མེད་འགྲོ་བ་ཡོངས་ལ་བུ་གཅིག་པའི་མ་ལྟར་དུ། བྱམས་དང་བརྩེ་བའི་ཕྱག་ཟུང་གིས་ནམ་ཡང་ལྷོད་པ་མི་སྲིད་པ་གང་ཞིག་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་ཉིད་ འགྲོ་བ་མིའི་རྣམ་པར་བྱོན་ཡོད་པའི་འཛམ་གླིང་གི་མི་གྲངས་དུང་ཕྱུར་80་ལྷག་པོ། འགྲོ་བ་མི་ཡིན་པ་གཅིག་པ་ཡིན་པ། བདེ་བ་འདོད་པ་གཅིག་པ་ཡིན་པ། སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ། བྱམས་པས་སྐྱོང་དགོས་པ་གཅིག་པ་ཡིན་པ། བརྩེ་བས་སྐྱེལ་དགོས་པ་གཅིག་པ་ཡིན་པ། མཛའ་ནས་འགྲོགས་དགོས་པ་གཅིག་པ་ཡིན་པ། བརྟེན་ནས་བསྟེན་དགོས་པ་གཅིག་པ་ཡིན་པ། ཆོས་ལུགས་ཁས་ལེན་ན་མི་ལེན་ན། གནས་ལུགས་ཁས་ལེན་དགོས་པའི་རྒྱུ་མཚན་གྱིས་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཟེར་བའི་ཐ་སྙད་ཐོག་མ་གསར་དུ་གནང་ནས། དེའི་གལ་ཆེན་རང་བཞིན་གྱི་ངོ་སྤྲོད་དང་ཟབ་ཁྲིད་ཀྱི་སྒོ་ཆེན་ཡངས་པོར་ཕྱེ་ནས། འཛམ་གླིང་ཡོངས་ཁྱབ་ཀྱི་བསླབ་བྱ་གནད་ལ་སྨིན་པ་གང་མང་གནང་ནས། འབྲས་བུ་བླ་ན་མེད་པ་བྱུང་དང་འབྱུང་བཞིན་པའི་ནོ་བེལ་ཞི་བདེའི་གཟེངས་རྟགས་དང་ཨ་རིའི་གསེར་གྱི་རྟགས་མ་སོགས་གཟེངས་རྟགས་གྲངས་མེད་པ་བཞེས་ནས། འཛམ་གླིང་ཞི་བདེའི་དེད་དཔོན་ནང་གི་ཡང་དཔོན་དུ་གྱུར། དེ་ལྟར་འཛམ་གླིང་ཞི་བདེ་ལ་བཀོད་རྒྱུ་ནི་ཐུགས་བསྐྱེད་དམ་བཅའ་དང་པོ་རེད། ཐུགས་བསྐྱེད་དམ་བཅའ་དང་པོ་འདི་ཡིས་མཚོན་པའི་དུས་རབས་21་གི་སྟོན་པ་ཉག་གཅིག་རེད་ལ་ཟེར་རྒྱུ། ཡ། ད་ཐུགས་བསྐྱེད་དམ་བཅའ་གཉིས་པ་ནི་སྐུ་ཉིད་ཆོས་པ་ཞིག་ཡིན་པའི་ཆ་ནས་འཛམ་གླིང་གི་ཆོས་ལུགས་ཐམས་ཅད་འཆམ་མཐུན་བྱེད་དགོས་པ། ཧིན་དུའི་ཆོས་པ་དང་མཉམ་དུ་ཚོགས་འདུ་འཚོགས་ནས། ཁ་ཆེའི་ཆོས་པ་དང་མཉམ་དུ་ཁ་བརྡ་བྱས་ནས། ཡེ་ཤུའི་ཆོས་པ་དང་མཉམ་དུ་ངོ་ཤེས་མཛད་ནས། མདོར་ན་འཛམ་གླིང་ཆོས་ལུགས་སྣ་ཚོགས་དང་མཉམ་དུ་བགྲོ་གླེང་མཛད་ནས། ཕན་ཚུན་ལ་རྒྱུས་ལོན་མཛད་ནས། ཆོས་ལུགས་རེ་ལ་ཁྱད་ཆོས་རེ་ཡོད་ན་ཡང་། ཁྱད་ཆོས་རེ་ལ་དགོས་པ་རེ་ཡོད་ན་ཡང་། བྱམས་དང་བརྩེ་བ་ནི་ཆོས་ལུགས་ཀུན་གྱི་རྩ་བ་ཡིན་པ་རྩལ་དུ་བཏོན་ནས། ཆོས་ལུགས་ཕན་ཚུན་གུས་བརྩི་དང་འཆམ་མཐུན་བྱེད་དགོས་ཚུལ་སོགས་ཀྱི་བཀའ་སློབ་ཀྱིས། འཛམ་གླིང་གི་ཆོས་ལུགས་བར་གྱི་མི་མཐུན་པ་མཐུན་པར་མཛད་རྒྱུ། མཐུན་པ་གོང་འཕེལ་དུ་མཛད་རྒྱུ། གོང་འཕེལ་གོང་བུར་མཛད་རྒྱུ་དང་། ཡང་སྐུ་ཉིད་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་དོན་གྱིས་ཡིན་ན་ཡང་ཁེངས་སྐྱུང་མཛད་ནས། གང་ཉིད་ནང་པའི་དགེ་སློང་ཞིག་ཡིན་པའི་ཆ་ནས། བོད་བརྒྱུད་ནང་བསྟན་ང་ཚོའི་ཡིན་པའི་ང་རྒྱལ་མ་མཛད་ནས། རྒྱ་བརྒྱུད་ནང་བསྟན་རྒྱང་རིང་ཟེར་ནས་རྒྱབ་བ་མ་གཡུགས་ནས། ལྷོ་བརྒྱུད་ནང་བསྟན་ཐང་མིན་ཟེར་ནས་ཐང་ང་མ་བཞག་པར། རྒྱལ་བ་ཤཱཀྱ་སེང་གེའི་བསྟན་པ་འདི་འགྲོ་ཤེས་ན་སྐེད་ཀྱི་ཐེམ་པ་འདྲ་ཟིག་ཡིན་པ། ཟ་ཤེས་ན་བུ་རམ་གོར་མ་འདྲ་ཟིག་ཡིན་པ། ཕན་ཚུན་ལ་དད་པ་འོ་མའི་རྒྱ་མཚོས་གང་དགོས་པ། དག་སྣང་ནོར་བུའི་འོད་ཀྱིས་ཁྱབ་དགོས་པ། ཡང་བོད་རང་ཡུལ་གྱི་ཕ་ཆོས་གཡུང་དྲུང་བོན་ལུགས་དམིགས་བསལ་ཡིན་ན་ཡང་། གཞན་ནི་རྒྱ་གར་གྱི་དཔལ་ནཱ་ལེནྡྲ་ཡི་ལྷོ་བརྒྱུད་ཡིན་པ་གཅིག་པ་ཡིན་པས། བོད་བརྒྱུད་ནང་བསྟན་གྱི་ནང་ནས་བཤད་ན་ཡང་། ས་དགེ་བཀའ་རྙིང་བཞི་ཡིས་བཤད་ན། ཇོ་ནང་སྣ་ནས་ལྔ་ཡིས་བཤད་ན། སྒྲུབ་བརྒྱུད་ཤིང་རྟ་བརྒྱད་ཡིས་བཤད་ན། བཤད་པའི་ཀ་ཆེན་10་ཡིས་བཤད་ན། གཡུང་དྲུང་བསྟན་པའི་ས་བོན་སྨིན་ཅན་ས་ནས་བཤད་ན། སྔ་འགྱུར་བསྟན་པའི་སྡོང་བོ་དཔངས་མཐོ་ས་ནས་བཤད་ན། བཀའ་བརྒྱུད་བསྟན་པའི་ཡལ་ག་རྒྱ་ཆེ་ས་ནས་བཤད་ན། ས་སྐྱ་བསྟན་པའི་ལོ་མ་རྫོང་མཐུག་ས་ནས་བཤད་ན། དགེ་ལྡན་བསྟན་པའི་མེ་ཏོག་བཀོད་མཛེས་ས་ནས་བཤད་ན། ཇོ་ནང་བསྟན་པའི་འབྲས་བུ་བཅུད་ཆེ་ས་ནས་བཤད་ན། བོད་བརྒྱུད་ནང་བསྟན་འདི་དཔག་བསམ་ཤིང་གི་སྡོང་བོ་ཁ་ཚང་བ་ཞིག་ཡིན་པ། འོ་གཅིག་མེད་ན་མ་ཚང་བ་ཡིན་པ། གཉིས་མེད་ན་མ་རུང་བ་ཡིན་པ། འདི་དད་པ་ལྷ་ཡི་བདུད་རྩིས་གསོ་དགོས་པ། དག་སྣང་ཉི་མའི་འོད་ཀྱིས་སྐྱོང་དགོས་པ། དམ་ཚིག་མཁའ་དབུགས་དྭངས་མ་གཙང་དགོས་པའི་བསླབ་བྱ་དང་བཀའ་སློབ་ལམ་སྟོན་འདི་དག་ནི་ཐུགས་བསྐྱེད་དམ་བཅའ་གཉིས་པ་རེད། ཐུགས་བསྐྱེད་དམ་བཅའ་གཉིས་པ་འདི་ལ་བརྟེན་ན་ཡང་དུས་རབས་21་གི་སྟོན་པ་ཉག་གཅིག་རེད་ལ་ཟེར་ནས་ཞུ་རྒྱུ། ཡ། ད་ཐུགས་བསྐྱེད་དམ་བཅའ་གསུམ་པ་ནི། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་གངས་ཅན་སྣོད་བཅུད་མི་རིགས་རིག་གཞུང་དང་བཅས་པའི་བླ་ན་མེད་པའི་དབུ་ཁྲིད་ཡིན་ན་ཡང་། ཐུགས་རྗེ་ཆེ་ས་ལ་དགོངས་ནས། སྤྱན་གྱིས་དམའ་ས་ལ་གཟིགས་ནས། སྐུ་ཉིད་བོད་མི་རྩམ་ཟན་ཞིག་ཡིན་པའི་ཆ་ནས་བོད་པའི་སྤྱི་དོན་སྒྲུབ་དགོས་པ་གཞི་བཞག་གིས། ང་ཚོ་ལ་སྐུལ་འདེད་ཀྱི་མིག་ལྟོས་བཟང་པོ་དང་བཅས། སྐུ་དགུང་ལོ་16་ནས་ད་ལྟ་དགུང་ལོ་90་ལ་ཕེབས་ན་ཡང་། བོད་སྣོད་བཅུད་གཉིས་ཆོས་སྲིད་གཉིས། མདོར་ན་གཞིས་བྱེས་གཉིས་ཀྱི་འདི་ཕྱི་གཉིས་ཀྱི་བདེ་དོན་གྱི་ཆེད་དུ་སྐུ་ཚེགས་དང་འོ་བརྒྱལ་གྲངས་མེད་པ་བཞེས་ནས། མཛད་རྗེས་དང་བཀའ་དྲིན་མཐའ་མེད་པ་བསྐྱངས་ནས། དགུང་ཉི་མ་ལ་བལྟས་ན་དྲོད་ཁོལ་ཆེ་བ། དྲིན་ཕ་མ་ལ་བལྟས་ན་བྱམས་བརྩེ་ཆེ་བ་འདི་ཐུགས་བསྐྱེད་དམ་བཅའ་གསུམ་པ་རེད། ཡང་དུས་རབས་21་གི་སྟོན་པ་ཉག་གཅིག་རེད་ལ་ཟེར་ནས་ཞུ་རྒྱུ། ཡ། ད་ཐུགས་བསྐྱེད་དམ་བཅའ་བཞི་བ་ནི། སྐུ་ཉིད་སྟོན་པ་ཤཱཀྱ་ཐུབ་པའི་རྗེས་འཇུག་ཞིག་ཡིན་པ་དང་། དཔལ་ནཱ་ལེནྡྲ་ཡི་སློབ་བརྒྱུད་ཅིག་ཡིན་པ། རྒྱ་གར་པཎ་གྲུབ་17་གྱི་སློབ་མ་ཞིག་ཡིན་པའི་ཆ་ནས། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱེད་དགོས་པ། ལྟ་གྲུབ་སྟོང་གི་རྒྱལ་པོ་འདྲ་བོ། འཛམ་གླིང་ཞི་བདེའི་ས་བོན་འདྲ་བོ། ཕན་དང་བདེ་བའི་གཞི་མ་འདྲ་བོ། ནང་སེམས་ཀྱི་ཚན་རིག་ཚད་མཐོ་ཤོས། རྒྱལ་བའི་བཀའ་དང་རྗེས་འཇུག་གི་བསྟན་བཅོས་བོད་ཀྱི་སྐད་ཡིག་ལ་འགྱུར་རོ་ཅོག། མདོ་སྔགས་རིག་གཞུང་མན་ངག་ལྷན་ཐབས་དང་བཅས་པ་བོད་ཆེན་པོའི་ཡིག་ཐོག་ན་ཡོད་པ། བོད་མི་རིགས་ཀྱི་ངག་ཐོག་ན་ཡོད་པ། བོད་མཁས་པའི་ཐུགས་ཐོག་ན་ཡོད་པ། ལུང་སྡེ་སྣོད་གསུམ་ལ་འཆད་ཉན་གྱིས། འཆད་པ་ཆོས་ཀྱི་འབྲུག་སྒྲ་འགག་པ་མེད་པ། རྩོད་པ་རིག་པའི་ཐོག་མདའ་ལྡོག་པ་མེད་པ། རྩོམ་པ་ལེགས་བཤད་གྲུ་ཆར་འཛག་པ་མེད་པ། ཡང་ལམ་བསླབ་པ་གསུམ་ལ་ཉམས་ལེན་གྱིས། ཚུལ་ཁྲིམས་སྤྱོད་པའི་ས་གཞི་བཟང་བོ་ཟིག་ཡིན་ད་ལས། ཏིང་འཛིན་སྒོམ་པའི་མཁར་རྫོང་བརྟན་པོ་ཟིག་ཡིན་ད་ལས། ཤེས་རབ་ལྟ་བའི་རྒྱ་མཐོངས་མཐོན་པོ་ཟིག་ཡིན་ད་ལས། གཞི་གནས་དབྱེ་མང་རྡོ་སྲ་མོ་ཟིག་ཡིན་ད་ལས། ལྷག་མཐོང་ཤེལ་གྱི་རབ་གསལ་དྭངས་མོ་ཟིག་ཡིན་ད་ལས། བྱང་སེམས་ནོར་བུའི་བང་མཛོད་མོད་པོ་ཟིག་ཡིན་ད་ལས། ཕར་ཕྱིན་གསེར་གྱི་ཐེམ་སྐས་འབྲུག་མོ་ཟིག་ཡིན་ད་ལས། གསང་སྔགས་རྡོ་རྗེའི་ཀ་བ་དྲང་མོ་ཟིག་ཡིན་ད་ལི། བསྐྱེད་རིམ་ལྷ་སྐུའི་སྣང་ཆ་གསལ་བོ་ཟིག་ཡིན་ད་ལི། རྫོགས་རིམ་དགའ་བཞིའི་སྟོང་ཆ་ཡངས་པོ་ཟིག་ཡིན་ད་ལི། རྫོགས་ཆེན་ནམ་མཁའི་རྒྱ་མཐོངས་ཆེན་པོ་ཟིག་ཡིན་ད་ལི། རབ་བྱུང་ངུར་སྨྲིག་གི་སྡེ་ཟེར་ན། དམར་སེར་ལི་ཁྲིའི་མཚོ་འཁྱིལ་འདྲ་ཟིག་གོས་དཀར་ལྕང་ལོ་ཅན་གྱི་སྡེ་ཟེར་ན། ནམ་མཁའི་སྐར་ཚོགས་ས་བབས་འདྲ་ཟིག་རྟེན་བརྟེན་པ་དང་བཅས་པའི་ལྷུན་གྲུབ་གཞལ་ཡས་ཁང་གི་བཀོད་པ་འདི་སྔོན་རྒྱ་གར་ནས་ཚུར་བོད་ལ་དར་བ་རེད། བོད་ཀྱིས་བདག་པོ་བརྒྱབ་པ་རེད། ད་ཕྱིར་རྒྱ་གར་རང་ལ་བཀའ་དྲིན་གཏང་རག་གི་དོད་དུ། ཕྱི་བྱིན་རླབས་གསེར་གྱི་བུམ་པ་མ་ཆག་ནི་ཟིག་ཡིན་ད་ལི། ནང་དངོས་གྲུབ་བདུད་རྩིའི་བུམ་ཆུ་མ་སྐམ་ནི་ཟིག་ཡིན་ད་ལི། ཨ་མའི་ལག་ག་ཇ་འཇོག་འཇོག་ཨ་མཆོད་ལག་ག་ཡོན་འཇོག་འཇོག་དོམ་བུ་ལག་ག་དོམ་འཇོག་འཇོག་གཡར་བ་བུ་ལོན་དང་བཅས་པ། བུ་ལོན་སྐྱེད་ཀ་དང་བཅས་པ། སྐྱེད་ཀ་དྲིན་གཟོ་དང་བཅས་པ། རྒྱ་གར་ལ་རྩིས་སྤྲད་པས་མ་ཚད། སླར་ཡང་གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཁང་ནས་བསྐྱར་གསོ་དང་འཛམ་གླིང་ལ་དར་རྒྱས་སུ་གཏོང་རྒྱུ་ནི་ཐུགས་བསྐྱེད་དམ་བཅའ་བཞི་བ་རེད། ཐུགས་བསྐྱེད་དམ་བཅའ་བཞི་བ་འདི་ལ་བལྟས་ན་ཡང་དུས་རབས་21གི་སྟོན་པ་ཉག་གཅིག་རེད་ལ་ཟེར་ནས་ཞུ་རྒྱུ། ཡ། ད་ཡང་བོད་རང་གི་ཕ་ཆོས་གཡུང་དྲུང་བོན་ལུགས་ནི། ལྟ་སྒོམ་སྤྱོད་འབྲས་དང་། གཞི་ལམ་འབྲས་གསུམ་བྱིན་རླབས་ནུས་པ་སོགས་གུས་མིན་ཁོ་བོས་དགོངས་དག་སྔོན་དུ་བྱས་ནས་བཤད་མི་ཤེས་གི་ར། ད་བོད་ཀྱི་ཐུབ་བསྟན་གྱི་ནང་ནས་རེ་རེ་བཞིན་བཤད་ན། སྤྱིར་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་སྤྱིར་སྐྱབས་གནས་དཀོན་མཆོག་རིན་ཆེན་རྣམ་གསུམ་ལ་སྐྱབས་སུ་འགྲོ་བ་གི་རྨང་བཏིང་ལུགས་ཡིན་ན་རེད། སྒོས་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ལས་འདའ་བ་མེད་པའི་གཞི་འཛིན་ལུགས་ཡིན་ན་རེད། སྲིད་ལ་ཞེན་ལོག་གི་ངེས་འབྱུང་ཡིན་ན་རེད། གཞན་དོན་ལྷུར་ལེན་གྱི་བྱང་སེམས་ཡིན་ན་རེད། ཆོས་བརྒྱུད་ཚང་མ་གཅིག་པ་ཡིན་པ་ལ། ཡང་དག་པའི་ལྟ་བ་ཡང་། མཐའ་མའི་བབས་སོ་གཅིག་ན་ཡང་གནས་སྐབས་ཆོས་བརྒྱུད་སོ་སོའི་བརྒྱུད་པའི་མན་ངག་དང་ཕྱག་བཞེས་མི་འདྲ་བར། རང་རང་སོ་སོ་ལ་གནོད་སོ་གཏོད་ལུགས་ཀྱི་ཁྱད་ཆོས་མི་འདྲ་བ་རེ་ཡོད་ན་ཡང་། དེ་དག་ཐམས་ཅད་པོ་གོང་ས་སྐྱབས་མགོན་རྒྱལ་དབང་14པ་ཆེན་པོ་མཆོག་གི་ཐུགས་ཀློང་ཡངས་པ་ཆེན་པོ་ན། མ་འདྲེས་པར་སོ་སོར་བཞད་ཡོད་པ། མ་འགལ་བར་གཅིག་ཏུ་འཁྱིལ་ཡོད་པ་ཡིན་པས། དེའི་ནང་གི་དཔལ་མཉམ་མེད་རི་བོ་དགེ་ལྡན་པ་ནི་ཕྱི་གཙང་ནང་གཙང་། ཕྱི་གཙང་ཉན་ཐོས་སྤྱོད་པ་ཟེར་ན་ཞི་བ་མེ་ཏོག་པདྨ་དང་འདྲ་བ། དུལ་བ་བཅུད་ལྡན་སྙེ་མ་དང་འདྲ་བ། ཡང་ནང་གཙང་རིམ་གཉིས་རྣལ་འབྱོར་ཟེར་ན་སྟོང་ལྡང་ལྷ་རུ་ཤར་བ་བསྐྱེད་པའི་རིམ་པ་ཡིན་ན་རེད། སྟོང་གཞི་གཉུག་མའི་འོད་གསལ་རྫོགས་པའི་རིམ་པ་ཡིན་ན་རེད། དེ་དག་གི་རྩ་བ་ཡང་དག་པའི་ལྟ་བ་ནི་སྣང་བའི་ཡོད་མཐའ་ཟད་ནས་བདེན་གྲུབ་སྡུག་ཀུན་ཟེར་བ་མེད་པར་ཐག་ཆོད། སྟོང་པའི་མེད་མཐའ་ཟད་ནས་ཐ་སྙད་བྲག་ཆ་ལྟ་བུར་ཡོད་པར་ཐག་ཆོད། རྒྱུ་རྐྱེན་ཚོགས་པ་ལས་བྱུང་བའི་རྟེན་འབྲེལ་དེ་སྟོང་ཉིད་ཀྱི་བདེན་དཔང་ཡིན་པའི་ར་འཕྲོད། དམིགས་པའི་གཏད་སོ་ཞིག་པའི་སྟོང་ཉིད་དེ་རྟེན་འབྲེལ་གྱི་འཕྲོ་གཞི་ཡིན་པའི་གདེང་རྙེད། སྟོང་རྟེན་འབྲེལ་དབྱེ་བ་མེད་པའི་མཐའ་བྲལ་དབུ་མ་ཆེན་པོའི་གནས་ལུགས་མངོན་སུམ་དུ་རྟོགས་པའི་ཁྱད་ཆོས་ཅན་གྱི་དཔལ་མཉམ་མེད་རི་བོ་དགེ་ལུགས་པའི་རྒྱལ་དབང་ན་རིམ་གསེར་གྱི་རི་བོ་ཚར་དུ་དངར་བའི་སྐུ་ཕྲེང་14པ་ཡིན་པས། མཉམ་མེད་རི་བོ་དགེ་ལུགས་པ་ཡི་བྱིན་མཐུ་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་ཞུ་རྒྱུ། ཡང་དཔལ་རྒྱལ་བ་ཇོ་ནང་བ་ནི་བཀའ་འཁོར་ལོ་མཐའ་མའི་རྗེས་འཇུག་ཡིན་པ། མདོ་ཡི་འཁོར་ལོ་བར་ཐོག་གཉིས་ཀ་ར་སྔགས་ཀྱི་བསྐྱེད་རྫོགས་རིམ་པ་གཉིས་ཀའི་བར་ན། བཀའ་འཁོར་ལོ་མཐའ་མའི་མཐུད་མ་ཟིག་མེད་ན། གཞི་བདེ་གཤེགས་སྙིང་པོའི་བདེན་དཔང་ཟིག་མེད་ན། གཉུག་མ་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ནས་འགྱུར་མེད་བདེ་བ་ཆེན་པོའི་འོད་གསལ་ལ་ལ་ཐག་ཆོད་པའི་ལ་ཟླ་ཚུལ་ཟིག་རྙེད་རྒྱུ་དཀའ་མོ་ཡིན་པ་དང་། ཡང་གསང་སྔགས་དཔལ་དུས་ཀྱི་འཁོར་ལོའི་སྦྱོར་བ་ཡན་ལག་དྲུག་གི་ཉམས་ལེན་བརྒྱུད་པ་གསེར་གྱི་ཐག་པ་གཙང་མ་ཡིན་པ། ལག་ལེན་གནད་ཀྱི་མན་ངག་དག་མ་ཡིན་པ། གངས་ལྗོངས་སྦྱོར་དྲུག་བསྟན་པའི་གཞི་མ་ཡིན་པ། དེ་ཡང་ཀུན་རྫོབ་བདེན་པ་རང་སྟོང་འདོད་པའི་ཀུན་དང་མཐུན་མའི་གོར་སེ་ཡོད་ན་ཡང་། དོན་དམ་བདེན་པ་གཞན་སྟོང་འདོད་པའི་གཞན་ལས་འཕགས་ནས་འབུར་སེ་ཡོད་པའི་ཁྱད་ཆོས་ཅན་གྱི་དཔལ་རྒྱལ་བ་ཇོ་ནང་བ་ཡི་ཀུན་མཁྱེན་སྟོན་པ་བཞི་ལྡན་དོལ་པོ་པ་ཤེས་རབ་རྒྱལ་མཚན་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་གཉིས་སྤྲུལ་གཞི་སྤྱན་རས་གཟིགས་གཅིག་གི་རོལ་གར་ཡིན་པས། རྒྱལ་བ་ཇོ་ནང་པ་ཡི་བྱིན་མཐུ་ལ་བརྟེན་ནས་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་ཞུ་རྒྱུ། ཡང་དཔལ་ལྡན་ས་སྐྱ་བ་ནི་རིག་པའི་གནས་བཅུ་རྒྱ་ཆེ་ས་ནས་བཤད་དགོས་ན། ཞེན་པ་བཞི་བྲལ་གནད་འདུས་ས་ནས་བཤད་དགོས་ན། གསང་སྔགས་ལམ་འབྲས་བཀའ་ཟབ་ས་ནས་བཤད་དགོས་ན། ལམ་རྣམ་གྲངས་ཀྱི་ཚུལ་གྱིས་བཀྲ་ཤིས་རྟགས་བརྒྱད་ཀྱི་གྲངས་དང་ལྡན་པར་བཤད་དགོས་ན། འབྲས་བུ་ཆེ་བ་ཡི་ཚུལ་གྱིས་དཀོན་མཆོག་རྣམ་གསུམ་གྱི་གྲངས་དང་ལྡན་པར་བཤད་དགོས་ན། ལྷན་སྐྱེས་ཀྱི་རིག་པ་གསལ་སྟོང་ཟུང་འཇུག་ཆེན་པོ། རྟེན་འབྲེལ་གྱི་རིག་པ་འཁོར་འདས་དབྱེར་མེད་ཆེན་པོ། བློ་འདས་ཀྱི་རིག་པ་འཛིན་མེད་རང་གྲོལ་ཆེན་པོ། འཁོར་ཚོམ་བུ་དང་བཅས་པ་མངོན་འཚང་རྒྱ་བའི་ཁྱད་ཆོས་ཅན་གྱི་དཔལ་ལྡན་ས་སྐྱ་པ་ཡི་འགྲོ་མགོན་ཆོས་རྒྱལ་འཕགས་པ་ཆེན་པོ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་ཐུགས་རྒྱུད་གཅིག་པ་ཡིན་པའི་དཔལ་ལྡན་ས་སྐྱ་པ་ཡི་བྱིན་མཐུ་ལ་བརྟེན་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་ཞུ་རྒྱུ། ཡང་འགྲོ་མགོན་བཀའ་བརྒྱུད་པ་ནི་ནཱ་རོ་ཆོས་དྲུག་གི་ཐབས་ལམ་ལྟར་བཤད་ན། ཕྱག་རྒྱ་ཆེན་པོ་གི་གྲོལ་ལམ་ལྟར་བཤད་ན། ཕྱོགས་རིས་མེད་པའི་ལྟ་བ་ཟེར་ན་སྐྱོན་གསུམ་མེད་པའི་ནམ་མཁའ་འདྲ་ཟིག་བྱིང་རྒོད་མེད་པའི་སྒོམ་པ་ཟེར་ན་གཡོ་འགུལ་མེད་པའི་རི་བོ་འདྲ་ཟིག་ བླང་དོར་མེད་པའི་སྤྱོད་པ་ཟེར་ན་ཆུ་ཀླུང་འདུ་བའི་རྒྱ་མཚོ་འདྲ་ཟིག་ཟོལ་ཟོག་མེད་པའི་དམ་ཚིག་ཟེར་ན་མངོན་ལྐོག་མེད་པའི་འཇའ་འོད་འདྲ་ཟིག་རེ་དོགས་མེད་པའི་འབྲས་བུ་ཟེར་ན་ལྷུན་གྱིས་གྲུབ་པའི་རྒྱལ་ས་འདྲ་བ་ལ་དབང་བསྒྱུར་བའི་ཁྱད་ཆོས་ཅན་གྱི་འགྲོ་མགོན་བཀའ་བརྒྱུད་པ་ཡི་མཉམ་མེད་དྭགས་པོ་ལྷ་རྗེ་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་ཐུགས་རྒྱུད་གཅིག་པ་ཡིན་པའི་འགྲོ་མགོན་བཀའ་བརྒྱུད་པ་ཡི་བྱིན་མཐུ་ལ་བརྟེན་ནས། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་ཞུ་རྒྱུ། ཡང་དེ་དག་ཐམས་ཅད་ཀྱི་ཕྱི་མོ་ཆེ་བ་དྲུག་དང་ལྡན་པའི་སྔ་འགྱུར་རྙིང་མ་བ་ནི་བླ་མའི་བྱིན་རླབས་བཟང་པོའི་ངོ་བོ་རང་ཐོག་ཏུ་འཕྲོད་པ། རང་གི་ཉམས་ལེན་བཟང་པོའི་ཐག་གཅིག་ཐོག་ཏུ་ཆོད་པ། བརྒྱུད་པའི་མན་ངག་བཟང་པོ་དག་གྲོལ་ཐོག་ཏུ་བྱ་བ། ལྟ་བ་ཀུན་བཟང་གི་ཀློང་ན་ངོ་བོ་སྟོང་པ་གསལ་ལྷང་ངེ། སྒོམ་པ་རང་བབས་ཀྱི་ཀློང་ན་རང་བཞིན་གསལ་བ་བརྟན་ཅི་ལེ། སྤྱོད་པ་རང་གྲོལ་གྱི་ཀློང་ན་ཐུགས་རྗེ་ཀུན་ཁྱབ་ཡངས་འཕྲོ་ལེ། འབྲས་བུ་ལྷུན་གྲུབ་ཀྱི་ཀློང་ན་འབྲས་ཆོས་25་འཛོམས་ཅི་ལེ། འོད་གསལ་རྐྱང་འདེད་བྱེད་པའི་ཁྲེགས་ཆོད་ཀྱིས་བློ་འདས་གདོད་མའི་རྒྱལ་སར་བདེ་བླག་གིས་སྐྱེལ་བ། སྣང་བཞིའི་རྩལ་ཆེན་རྫོགས་པའི་ཐོད་རྒལ་གྱིས་འོད་ལུས་དྭངས་མའི་དབྱིངས་སུ་སྐད་ཅིག་གིས་གྲོལ་བ། མདོ་རྒྱུད་སེམས་གསུམ་ལྟར་བཤད་ན་རྩ་བ་བརྟན་པ། སྒྲུབ་ཆེན་བཀའ་བརྒྱུད་ལྟར་བཤད་ན་ཁོག་རྒྱ་ཆེ་བ། ཐེག་པ་རིམ་དགུ་ལྟར་བཤད་ན་རྩེ་མོ་མཐོ་བ། གཞི་རྫོགས་པ་ཆེན་པོ་ལྷུན་གྲུབ་ཀྱི་གནས་ལུགས་གཤིས་སྐྱེ་བ་མེད་པ། ལམ་རྫོགས་པ་ཆེན་པོ་མ་བཅོས་པའི་འོད་གསལ་གདངས་འགག་པ་མེད་པ། འབྲས་བུ་རྫོགས་པ་ཆེན་པོ་སྐུ་བཞི་ཡི་བདག་ཉིད་རྩལ་སྣ་ཚོགས་སུ་ཤར་བ། སྐལ་ལྡན་ལུས་ཅན་རྣམས་འོད་ལུས་དྭངས་མའི་སྐུ། འགྱུར་མེད་འཇའ་ལུས་འཕོ་བ་ཆེན་པོ་བདེ་བླག་གིས་འགྲུབ་པའི་ཁྱད་ཆོས་ཅན་གྱི་དཔལ་སྔ་འགྱུར་རྙིང་མ་པ་ཡི་མཁན་སློབ་ཆོས་གསུམ་གྱི་ཡ་གྱལ་ཚངས་པ་ལྷ་ཡི་མེ་ཏོག་ས་སྐྱོང་མི་ཡི་རྒྱལ་པོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡང་ཐུགས་རྒྱུད་གཅིག་པ་ཡིན་པའི་སྔ་འགྱུར་རྙིང་མ་པ་ཡི་བྱིན་མཐུ་ལ་བརྟེན་ནས། ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་ཞུ་རྒྱུ། ཡ། ད་ཡང་གསང་སྔགས་ལྟར་བཤད་ན། སྔ་འགྱུར་ཆོས་དབྱིངས་ཡེ་ཤེས་ཀྱི་ལྟ་བ་ཀློང་ཡངས་པ། བཀའ་བརྒྱུད་མེ་ལོང་ཡེ་ཤེས་ཀྱི་སྒོམ་པ་རིགས་གསལ་བ། ས་སྐྱ་མཉམ་ཉིད་ཡེ་ཤེས་ཀྱི་འཁོར་འདས་རོ་སྙོམས་པ། དགེ་ལྡན་སོར་རྟོག་ཡེ་ཤེས་ཀྱི་རིག་པ་དབལ་ཚ་བ། ཇོ་ནང་བཤད་སྒྲུབ་ཡེ་ཤེས་ཀྱི་འཕྲིན་ལས་རྩལ་མྱུར་བ། ཆོས་སྐུ་ཀུན་ཏུ་བཟང་པོ་ཡི་སྣང་བ་རྟེན་འབྲེལ་རྒྱ་ཆེ་བ། ཆོས་ཉིད་ཀུན་ཏུ་བཟང་པོ་ཡི་སྟོང་པའི་གནས་ལུགས་གཏིང་ཟབ་པ། རིགས་གཅིག་རིགས་གསུམ་རིགས་ལྔ་རིགས་བརྒྱ་སོགས་ཀྱིས་སྤྲོ་ཞིང་སྡུད་པའི་གཞི་གཅིག་པུ་ནི། བླ་མ་ཁྱབ་བདག་རྡོ་རྗེ་འཆང་ཆེན་པོ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པས། རྒྱལ་བ་ཞི་ཁྲོ་རབ་འབྱམས་ཀྱི་བྱིན་མཐུ་ལ་བརྟེན་ནས། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་བསྐལ་བརྒྱར་བརྟན་པར་ཤོག་ཟེར་ནས་ཞུ་རྒྱུ། ཡ། ད་ཡང་མཇུག་མཐར་དུས་རབས་21གི་བླ་ན་མེད་པའི་སྟོན་པ། སྤྱི་ནོར་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་ཚེ་བསྐལ་པ་རྒྱ་མཚོའི་བར་དུ་བརྟན་ནས། ཐུགས་བསྐྱེད་དམ་བཅའ་བཞི་བོས་མཚོན་པའི་ཐུགས་བཞེད་མཐའ་དག་གེགས་མེད་ལྷུན་གྱིས་འགྲུབ་པའི་བཀྲ་ཤིས་སྨོན་འདུན་ཞུ། ཀ་དག་ཆོས་ཉིད་བདེན་པའི་རང་སྒྲ་འདིས། ཁ་བ་ཅན་གྱི་སྐྱབས་གཅིག་འགྲོ་བའི་མགོན། ག་དུས་ཡིན་ཡང་གཡོ་མེད་རྟག་བརྟན་གྱིས། ང་ཅག་མགོན་དུ་བཞུགས་པའི་བཀྲ་ཤིས་ཤོག་གཞོན་ནུ་བུམ་པའི་སྐུ་ལ་བགྲེས་རྒུད་མེད། ཆོས་ལྡན་རྡོ་རྗེའི་སྐུ་ལ་གཞོམ་གཞིག་མེད། འཕོ་ཆེན་དྭངས་མའི་སྐུ་ལ་སྐྱེ་འཆི་མེད། སྐུ་ཚེ་བསྐལ་བརྒྱར་བརྟན་པའི་བཀྲ་ཤིས་ཤོག་བཀྲ་ཤིས་པའི་སྐུའི་གོ་སྟོན་རྒྱལ་ལོ། རེད། མགོ་ལོག་ཟླ་བྷེ་ལགས། ད་ལྟ་ང་ཚོ་གི་ཁྱེད་རང་གི་བཤད་པ་བཤད་ནོ་དེ་ཉན་པ་རེད། དེ་ཡ་རེད། ད་བཤད་པ་བཤད་ཚར་དུས་གི་ལ་ཁྱེད་རང་གི་པུས་མོ་ལྷ་ང་གཉིས་ཀ་ས་ལ་ཚུགས་ཏེ་དེ་ནས་ང་ཁ་བཏགས་ཡ་འདི་ཤེས་དོན་དུ་བྱུང་སོང་། གྱ་སྟོན་གི་སྐབས་དེ་ཁྱེད་རང་གི་བཤད་པ་ཞིག་བྱས་ད་ག་རང་བྱུང་སོང་། ད་རྩ་བའི་ཆ་ནས་སྐྱབས་མགོན་རིན་པོ་ཆེ་ལ་གུས་བརྩི་ད་སྲིད་ན་ཡིན་ན་ར། ད་ཁྱེད་རང་གི་བཤད་པ་དེ་བཤད་ངས་ཚང་མ་གི་ཅིག་ལག་པ་ཐལ་མོ་བརྡབ་དུས་གི་ལ་སྐབས་དེ་ལ་ཁྱེད་རང་ཚོར་བ་འདྲ་བོ་ག་འདྲ་ཞིག་བྱུང་སོང་། ད་རང་གི་སེམས་གི་ནང་ན་སྤྱིར་ན་ད་ཅིག་ཆུ་གི་བཤད་པ་ཡེད་གི་ཟླ་བོ་ནས་སྐབས་སུ་ད་ལྷག་པའི་ལྷ་མཆོག་འཕགས་པ་འཇམ་དཔལ་དབྱངས་ཡིན་ན་རེད། ད་གང་ཡང་རུང་བ་ཟིག་ལ་ད་རང་གི་ཅིག་ཤེས་ན་མ་ཤེས་ན་གི་ཅིག་བདག་བསྐྱེད་ཟིག་ཟེར་དགོས་ན་གསལ་སྣང་ཟིག་ཟེར་དགོས་ན་དེ་མོ་ཟིག་གི་ངང་ན་བཤད་དགོས་ནི་རེད། ད་མཆོད་པ་འབུལ་བའི་སྐབས་སྔ་མ་བུལ་ད་ཁྱེད་རང་ན་ད་ཚང་མ་ཡོངས་སུ་རྫོགས་པ་ཡ་ར་མཆོད་ནི་ཡིན་བསམ་པའི་སྐབས་དེ་ལ་ཡང་རང་གིས་ཅིག་བསམ་བློ་གཞན་པ་ཟིག་བཏང་ད་ཁྱེད་རང་ན་ད་རང་གི་ཚོགས་བསགས་ཚང་མ་ཡོངས་སུ་རྫོགས་པ་དེ་ད་ཡ་ར་འབུལ་རྒྱུ་དེ་མོ་གི་ད་ཁ་དོག་དང་དཀར་བོའི་གཟུགས་སུ་དེ་གི་ད་ཁྱེད་རང་ན་མ་ར་བུ་མོ་ས་བཙུགས་ད་ཡ་ར་མཆོད་པ་འབུལ་དགོས་ནི་དེ་མོ་ཟིག་ཡིན་ན་ར། ངས་དང་མ་འདི་བུ་ལི་ཁ་དོག་བཟུང་བའི་འདུག་རྒྱུ་ད་ཐེངས་གོ་སྐབས་མེད་གི། སྔོན་མ་ཡིན་གྱི་ན་དེ་ད་ཁག་པོ་ནི་མ་རེད་གོ། ཡང་དེ་གི་གོ་སྒྲིག་གོ་སྟོན་གོ་སྒྲིག་ཚོགས་ཆུང་དེ་རྣམ་པ་ལ་སྔོན་མ་ཅིག་ཞུ་རྒྱུ་ད་ཞུས་ནས་འདི་ནི་ད་ཁོང་རྣམ་པ་གི་དེ་བྲིས་བ་གི་ལ་ཁ་ནས་ བཀོད་པ་ཡོད་ནི་མ་རེད། མིན་ནི་ད་གི་དཔེ་ཆ་འཇོག་ས་བོ་དེ་ཅིག་ལེབ་ལེབ་ཟིག་དེ་མོ་ཟིག་ཡིན་ན་དཔེ་ཆ་འདི་གི་བཟུང་ཡི་ར་འདུག་མི་དགོས། ཚང་མ་གི་བལྟས་ན་ཅིག་བློ་བླངས་ཡི་ད་བོ་གི་འདོར་སྤྱད་དེ་མོ་ཟིག་ནི་རེད། བློ་ར་བླངས་ཡོད་ཅོ་ཡོད་ནི་རེད། རེད་དྲ་ད་དེང་སང་ད་བློ་ཐོག་ནས་དེ་མོ་ཟིག་བློ་གི་མི་འཇོག་ནི་གོ། གྱ་སྟོན་གི་སྐབས་སུ་བློ་ར་འཇོག་ནི་རེད་དྲ། ཡིན་ན་ར་ཅིག་དཔེ་ཆ་ཟིག་སྔ་ན་འཇོག་རྒྱུ་སྨྱུག་ཐག་ཟིག་འདྲ་འདྲ་ཟིག་འཇོག་ས་ཟིག་ཡོད་ན་ཧྲ། ད་བར་དུ་ད་ཐེངས་དུ་འདི་གླུ་དབྱངས་ལེན་ས་གི་ཅིག་དེ་མོ་ ད་ལྟ་རེད་མོ། གྱ་སྟོན་གི་སྐབས་དེ་སྐྱེ་བ་གི་དཔེ་ཆ་ལྟ་གི་མེད་ལ་བ་གི་ཐེག་བཤད་གོ་ནོ་དེ་གི་ཚོར་ཡོད་ཀ་ཚང་མ། ཨོ་དེ་རེད། ད་ཚང་ཁྱེད་རང་གི་ཤོག་གུ་ལག་བཟུང་བ་བཤད་དང་མོ། ཨོ་དེ་རེད་དེ་རེད་དེ་རེད། དེ་རིགས་ཐ་ཚོ་ར་དམིགས་གཏན་གི་དེ་མོ་ཟིག་ཡོད་ནི་རེད། ད་ངས་ཡི་གེ་ནས་མདོ་སྨད་རྒྱས་འཛོམས་ཆེན་མོ་རེད་གང་རེད་ཅིག་གི་ལ་ཁ་ནས་ངས་བློ་ཐོག་ནས་བཤད་དང་མོ། དེ་བློ་ཐོག་ནས་བཤད་ན་འཇོན་ནི་རེད། ཡིན་ན་ར་དེ་གི་དེ་རེད་ཟེར་ནས་གོ། དེ་གི་ཤོག་གུ་དེ་མོ་ཟིག་སྙིགས་རྒྱག་གོ་ནི་མ་རེད། ཆི་ག་ཟེར་ན་དེ་གི་ངས་ད་ཐེངས་ཁོང་རྣམ་པ་ཟེར་དགོ་ན་དེ་གི་ངས་དེ་གི་འབྲེལ་ཡོད་ལས་བྱེད་ལ་ཞིག་གི་རྩ་ཡ་བཤད་ལ་ར། ད་གི་ཁོང་རྣམ་པ་གི་ཐུགས་ཉམས་མ་བཞག་ནི་རེད། ད་ཐེངས་གི་བྲིས་ལ་གི་མ་བ་ནི་རེད། དཔེ་ཆ་འདི་གི་ཐ་ལ་འཇོག་ས་ཟིག་ཡོད་ཅེ་ན། ལེབ་ཐོག་བཞག་བཏང་ས་ཟིག་ཡོད་ཅེ་ན། ད་དཔེར་ན་ཁོང་རྣམ་པ་གི་དེ་ན་གཏམ་བཤད་གོ་ས་བོ། མདོ་འཛིན་ཡེད་གོ་ས་བོ་དེ་མོ་ཟིག་གི་ཆེ་ཆུང་འདྲ་འདྲ་ཟིག་ཡོད་ཅེ་ན་ཐ་ལ་བཞག་བཏང་ན་ད་སྐྱོན་ཡོད་ནི་མ་རེད་མོ། དེ་གི་རིག་ནི་མ་རེད། འདི་གི་དལ་ཆེ་རུང་ལ། རེད་རེད། ད་ཐེངས་ད་དེ་མི་གི་ན་གླུ་དབྱངས་ལེན་ས་གི་ཤོག་ལེབ་ཟིག་འདྲ་འདྲ་ཟིག་འདི་ད་ཚོ། དེ་ནི་བྱས་ན་འདི་གི་ཟོར་ཟོར་ཡིན་མི་འདུག་རིག་ཤོག་ལེབ་གཅིག་ཡིན་ན་མིན་ནི་ཐབས་ཤེས་མེད་ཀ། རེད་རེད་རེད། ད་ཚང་གོ་སྟོན་གི་བཤད་པ་དེ་ལ་ཁྱོད་འདོད་བློ་ཁེངས་པ་ཞིག་བྱུང་སོང་། ད་རང་གི་བློ་གི་ཚད་གི་རེད། དེ་གི་དེ་ནས་ད་ཞིག་གི་ཆོལ་གསུམ་སྤུན་ཟླ་སུ་དང་སུ་ཐུག་ན་རེད། ཁོང་གོ་སྟོན་གོ་སྒྲིག་ཚོགས་པ་གི་མི་ཡིན་ན་རེད། གནད་ཡོད་གི་མི་སྣ་ཐུག་ན་རེད། མཁས་དབང་རྣམ་པ་ཐུག་ན་རེད། ད་ཁྱེད་རྣམ་པ་འདི་གི་དེ་གསར་འགོད་པ་གྲགས་ཅན་རྣམ་པ་ཐུག་ན་རེད། སུ་ཡིན་ན་ཁོང་རྣམ་པ་འདོད་བློ་གང་ཡོད་སྟེང་ར། དེ་ནས་ངའི་ཡུལ་གི་ཉེ་ང་ལ་སྙིང་ཉེ་ཚུལ་ཐམས་ཅད་འདོད་བློ་གང་ཡོད་སྟེང་ལ་བལྟས་ན། ད་རུང་ང་ར་ཅིག་འགྲིག་གོ་ས་ཡོད་གི་འདོད་ཅིག་གི་དེ་མོ་ཟིག་རེད། ད་ང་རང་གི་མཚོན་ན་ངའི་ལོ་ཚད་འདི་ལོ་ར་ད་ཅིག་ན་གཞི་ར་དེ་མོ་ཚ་ལ་ཅིག་ཕོག་གི་ད་ང་རང་འདོད་བློ་གང་ཐག་ཆོད་ལ་འདོད། ང་རང་གི་འདི་མོ་ཟིག་བ་ནི་རེད། བ་གི་ང་རང་གི་འདོད་གི་མེད་ཡོད། རེད་རེད་རེད་རེད། དེ་མོ་ཟིག་ཡ་ཡ་ཐུགས་རྗེ་ཆེ། ཨ་ནི་ཁྱོད་གཞན་པ་ཅང་བཤད་ཡ་ཡོད། ཨོ་ད་གཞན་པ་ད་འདིའི་ཐོག་འདི་ནས་ཆི་ཟིག་བཤད་ཀྱི་ཡོད་ཟེར་ན། ངས་ཁ་བཏགས་དང་མ་ཟིག་ནས་ང་གསལ་བཤད་ཙིག་ག་གཅིག་གཉིས་ཟིག་ཡེད་ཆོག་ཁ་བཏགས་དང་མ་ཟིག་ནས་བཟུང་མེད་ནོ་ད་ཆི་བཤད་ནོ་གོང་ནས་བཤད་ནོ་དེ་རེད། ཁ་ད་གི་ཤོག་གུ་ཟིག་བཟུང་ཁ་བཏགས་ཟིག་བཟུང་དེ་གི་ད་རྩ་བ་ཉིད་ནས་ཤོག་གུ་ཧ་ར་བཞག་སི་ར་བཞག་དེ་ཡིར་ད་ཚོ་མོ་བ་གི་དེ་ཁོ་གི་ཁ་བཏགས་རི་མ་བཞག་ད་བྱས་རུང་ན་ད་འདི་རྔ་མ་བུ་དེ་ད་ཚོ་ངས་བརྗེད་མི་ཉན་འདོད་ཆུ་དེ་གི་སེམས་མ་གནོན་ཤུགས་ཟིག་འདྲ་འདྲ་ཟིག་ར་ཡོད་གི་ངོ་མ་བཤད་ན་དེ་རེད་དྲ་ར། དེ་གི་ད་ཤོག་གུ་ཏག་ག་བཞག་བཏང་ཡིན། ད་བརྗེད་ཚོ་འཇུ་བརྗེད་ཚོ་འཇུ་བསམ་དེ་གི་ད་ཁ་བཏགས་ལེན་རྒྱུ་ར་དེ་དེའི་སྐབས་དེ་ནས་དེ་གི་ད་མ་བརྗེད་ད། ད་རང་གི་སེམས་ནས་ཡང་ཅིག་མཆོད་པ་ཡ་ར་འབུལ་ནས་སྐབས་དེ་ལ་བོད་ཁ་བ་ཅན་ཟིག་ཡིན་དུས་ཁ་བཏགས་མེད་ན་ད་དེ་འདི་མེད་དེ་ཁོ་གི་ཁ་བཏགས་ཟིག་ཡ་ར་ལེན་ཐུབ་ཐལ་ཟེར་ནོ་དེ་རེད་ད། ཆེ་ན། ཡ། ཨ་ནི་དེ་རིང་མགོ་ལོག་ཟླ་བའི་གི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90ལ་ཕེབས་པའི་སྐུའི་གོ་སྟོན་གི་སྐབས་དེ་བཤད་པ་བྱས་པའི་སྐོར་དང་ཁོང་གི་སེམས་ཚོར། ཨ་ནི་ད་ག་ནང་བཞིན་གི་ད་གོ་སྟོན་གི་སྐོར་ལ་ངས་མཉམ་དུ་བགྲོ་གླེང་གནང་བ་ལ་ཐུགས་རྗེ་ཆེ། ཨོ་བཀའ་དྲིན་ཆེ། ཡ་བཀའ་དྲིན་ཆེ། ཡ་བཀའ་དྲིན་ཆེ།